བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ཨུ་རུ་སུར་གཟའ་ལྷག་པར་འབྱོར་བའི་སྐབས་ལ། སྲིད་འཛིན་ཕུ་ཊིན་གྱིས་ཨུ་རུ་སུའི་ཤར་ཕྱོགས་སུ་ཡོད་པའི་མཁའ་དབྱིངས་འཕུར་གྲུ་གཏོང་ས་ཚད་མཐོ་ཤོས་ལ་སོ་སོ་རང་གིས་སྣེ་ཤན་པ་བྱས་པ་མཚོན་སྣེ་ལེན་གྲ་རྒྱས་པོ་ཐོབ་ཡོད་པ་རེད། འགོ་ཁྲིད་གཉིས་ཀྱིས་བྱང་ཀོ་རི་ཡའི་མཁའ་དབྱིངས་ཆེད་ལས་པ་མཁའ་དབྱིངས་ལ་གཏོང་ཐུབ་མིན་སྐོར་ལ་གྲོས་བསྡུར་བྱས་པ་དང་། མེ་ཤུགས་འཕུར་མདའ་སྐོར་ལ་ཀིམ་གྱིས་དྲི་བ་མང་པོ་བཏང་ཡོད་འདུག་ཚོགས་འདུ་ཡོལ་བའི་རྗེས་ལ། ཕུ་ཊིན་གྱིས་ཨུ་རུ་སུའི་གཞུང་གཉེར་གསར་ཁང་ལ་རྒྱལ་སྤྱིའི་དཔལ་འབྱོར་ཉེས་ཆད་བཀལ་ཡོད་ཀྱང་། བྱང་ཀོ་རི་ཡ་དང་མཉམ་དུ་དམག་ཐོག་ནས་མཉམ་ལས་བྱེད་རྒྱུའི་རེ་བ་ཡོད་ཅེས་བརྗོད་འདུག་ཀིམ་གྱི་ཕྱོགས་ནས་ཨུ་རུ་སུ་དང་འབྲེལ་ལམ་ཉར་རྒྱུ་ནི་དོན་དག་ཨང་དང་པོ་བརྩི་རྒྱུ་ཡིན་ཅེས་དང་། ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་དམག་ལ་རྒྱབ་སྐྱོར་བྱས་འདུག་པས། ཀིམ་གྱིས་ང་ཚོས་རྟག་ཏུ་ཨུ་རུ་སུའི་གཞུང་དང་སྲིད་འཛིན་པུ་ཊིན་གྱི་བྱེད་ཕྱོགས་ལ་ཆ་རྐྱེན་མེད་པའི་སྒོ་ནས་རྒྱབ་སྐྱོར་ཆ་ཚང་བྱེད་ཀྱི་ཡོད་ཅེས་བརྗོད་འདུག་ཕུ་ཊིན་དང་ཀིམ་གྱིས་དམག་འབྲེལ་ཡག་ཏུ་གཏོང་རྒྱུ་ཡིན་པར་ཆང་བཀྱགས་ནས་དགའ་བསུ་ཞུས་ཡོད་ཀྱང་། རྒྱལ་ས་ཝ་ཤིང་ཊོན་དུ་དེ་ཡི་བློ་འཚབ་བཟོས་ཡོད། རྒྱལ་ཡོངས་སྲུང་སྐྱོབ་ལྷན་ཁང་གི་མགྲིན་ཚབ་པ་ཇོན་ཁིར་བི་ཡིས་དེའི་སྐོར་བཀའ་མོལ་འདི་གསུངས་འདུག No nation on the planet, no. གོ་ལ་ཟླུམ་པོ་འདིའི་རྒྱལ་ཁབ་སུ་གང་གིས་སྐུ་ཞབས་པུ་ཊིན་གྱིས་ཡུ་ཀེ་རེན་མི་མང་བསད་རྒྱུར་རོགས་པ་བྱེད་རྒྱུ་མེད་རེད། གལ་སྲིད་ཁོང་ཚོས་མཚོན་ཆ་བཙོང་རེས་ཀྱི་གན་རྒྱ་བཟོ་འདྲ་འཇོག་པ་ཡིན་ན། ང་ཚོས་དེ་ལ་དཔག་པའི་ལན་རྒྱག་རྒྱུ་ཡིན་ཅེས་བརྗོད་འདུག We'll deal with it appropriately. འགོ་ཁྲིད་གཉིས་ཀྱི་ཐུག་འཕྲད་གྲོས་མོལ་ལ་ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མེ་ཐིའུ་མི་ལར་གྱིས་བློ་འཚབ་བསྟན་ཡོད་པ་རེད། I would say it is troubling when you see the Russians ཨུ་རུ་སུས་བྱང་ཀོ་རི་ཡ་དང་མཉམ་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་གི་གྲོས་ཆོད་རྡོག་རོལ་གཏོང་གཞིའི་ལས་རིམ་སྐོར་ལ་མཉམ་ལས་བྱེད་རྒྱུ་བཤད་པའི་སྐབས་ལ་ང་ཚོར་དཀའ་ལས་འདུག That Russia itself voted for. ཨུ་རུ་སུ་དང་བྱང་ཀོ་རི་ཡའི་གནད་དོན་མཁས་པ་ཞིག་གིས་ཨ་རིའི་རླུང་འཕྲིན་ཁང་ལ་བྱང་ཀོ་རི་ཡ་དང་ཨུ་རུ་སུ་གཉིས་ཀྱིས་ཕན་ཚུན་ལ་ཁེ་ཕན་ཡོད་པའི་གན་རྒྱ་བཞག་པའི་རྣམ་པ་ཐོན་གྱི་ཡོད། འོན་ཀྱང་དེ་ལ་བརྟེན་ནས་རྒྱལ་སྤྱིའི་གོ་རིམ་དང་མངའ་ཁུལ་གྱི་བརྟན་ལྷིང་ལ་དཀའ་ངལ་གྱི་གཞི་རྩ་ཆགས་ཡོད་ཅེས་བརྗོད་འདུག Yeah, I think this is very significant that they met. འགོ་ཁྲིད་གཉིས་མཁའ་དབྱིངས་ལྟེ་གནས་ཁང་ལ་ཐུག་པ་ནི་གནད་འགག་ཆེན་པོ་ཞེ་དྲག་རེད་དྲན་གྱི་ཡོད། དེ་ནི་བྱང་ཀོ་རི་ཡར་དེ་འདྲའི་འཕྲུལ་རིག་དགོས་ཀྱི་ཡོད་པའི་རྟགས་མཚན་རེད། བྱང་ཀོ་རི་ཡའི་སོ་ཉུལ་གྱི་སྲུང་སྐར་མཁའ་དབྱིངས་ལ་ཐེངས་གཉིས་བཏང་པ་རྣམས་ལམ་ལྷོང་ཕྱིན་མེད་པར་བརྟེན། བྱང་ཀོ་རི་ཡར་འཕྲུལ་རིག་དེའི་ཐད་ལ་རོགས་པ་དགོས་ཀྱི་ཡོད་པ་རེད། North Korea is in need of such assistance. ཕིಟ್ས་པེ་ཊི་རིག་གིས་ཨ་རིའི་རླུང་འཕྲིན་ཁང་ལ་བྱང་ཀོ་རི་ཡའི་མེ་སྒྱོགས་དང་ལྕགས་ཁྲབ་འཁོར་ལོ་གཏོར་རྒྱུའི་མཚོན་ཆ་ཨུ་རུ་སུར་གཏོང་རྒྱུ་ཡིན་པར་ཁོང་ལ་དོགས་པ་མེད་ཟེར་བ་དང་། དེ་ལ་བརྟེན་ནས་མཚོན་ཆ་རྫོགས་བསྡད་པའི་ཨུ་རུ་སུར་ཕན་ཐོགས་ཡོང་རྒྱུ་རེད་ཅེས་བརྗོད་འདུག་གཟའ་ལྷག་པའི་ཉིན་མོར་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནི་ཡོ་གུ་ཊ་རེས་ཀྱིས་རྒྱལ་ཁབ་སུ་ཞིག་གིས་བྱང་ཀོ་རི་ཡ་དང་མཉམ་དུ་མཉམ་ལས་རྣམ་པ་ཅི་རིགས་བྱས་པའི་སྐབས་ལ། སྲུང་སྐྱོབ་ལྷན་ཚོགས་ཀྱི་གྲོས་ཆོད་ལྟར་དཔལ་འབྱོར་ཉེས་ཆད་བྱང་ཀོ་རི་ཡར་བཀལ་བ་དེ་སྲུང་བརྩི་ཞུ་དགོས་ཀྱི་རེད་ཅེས་བརྗོད་འདུག་ཨུ་རུ་སུའི་གཞུང་གི་མགྲིན་ཚབ་པས་རོའི་ཊར་གསར་ཁང་ལ་བྱང་ཀོ་རི་ཡ་ནི་ཨུ་རུ་སུའི་ཁྱིམ་མཚེས་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་པར་བརྟེན། ཕན་ཚུན་གུས་ཞབས་ལྡན་པའི་སྒོ་ནས་འབྲེལ་ལམ་ཡར་རྒྱས་གཏོང་འདོད་ཡོད་པ་དང་། འགོ་ཁྲིད་མཐོ་ཤོས་གཉིས་ཐུག་པའི་སྐབས་ལ་ཕན་ཐོགས་ཡོད་རེད་ཅེས་བརྗོད་འདུག Обмен подарками был, мы ད་དུང་མགྲིན་ཚབ་པ་ཕེས་ཀོབ་ཀྱིས་ཁིམ་དང་ཕུ་ཊིན་གཉིས་ཕན་ཚུན་ལ་མེ་མདའ་སྤུས་ཚད་ལྡན་པ་སོགས་ལག་རྟགས་སྤྲད་རེས་བྱས་པ་དང་། ཕུ་ཊིན་བྱང་ཀོ་རི་ཡར་མགྲོན་འབོད་བྱས་པར་དགའ་ཚོར་ངང་ངོས་ལེན་བྱས་པ། ཟླ་བ་རྗེས་མར་ཨུ་རུ་སུའི་ཕྱི་སྲིད་བློན་ཆེན་སེར་གི་བྱང་ཀོ་རི་ཡར་སྐོར་སྐྱོད་ལ་འགྲོ་རྒྱུ་རེད་ཅེས་བརྗོད་འདུག